G20འམ་བཟོ་ལས་འབྱོར་ལྡན་རྒྱལ་ཁབ་20ཆེས་མཐོའི་ལྷན་འཛོམས་དེ་འགོ་མ་བཙུགས་པའི་གོང་རོམ་ནང་ཚོགས་ཆེན་གྱི་གྲ་སྒྲིག་ཚ་ཚ་འུར་འུར་བྱེད་བཞིན་འདུག་གོང་ཞུས་ཚོགས་ཆེན་གཉིས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གཉིས་མཉམ་ཞུགས་བྱེད་ཀྱི་མེད་དུས། སྲིད་འཛིན་ཇོ་བྷའི་ཏིན་ལ་གོ་སྐབས་མི་འདྲ་བ་ཞིག་འབྱུང་བཞིན་ཡོད་པ་རེད། The US and Europe. ཚོགས་ཆེན་གཉིས་ལ་ཨ་མི་རི་ཀ་དང་ཡུ་རོབ་སླེབས་ཀྱི་ཡོད་རེད། G20དང་COP26གི་ཚོགས་ཆེན་གཉིས་ལ་ང་ཚོ་ཚང་མ་སེམས་ཤུགས་བསྐྱེད་དེ་གཅིག་སྒྲིལ་གྱི་ནུས་པ་གསལ་སྟོན་བྱ་རྒྱུའི་འཆར་གཞི་ཡོད། འོན་ཏེ་དེ་ལྟར་ཡོང་བར་ལས་སླ་བོ་གང་ཡང་མེད། ཨ་མི་རི་ཀའི་དམག་མི་ཚོ་ཨབ་གྷ་ནི་སི་ཐན་ནས་ཟང་ཟིང་ཆེན་པོའི་ངང་ཕྱིར་འཐེན་བྱས་པའི་གནད་དོན་དང་། ཨང་ཀུས་གྲོས་མཐུན་གྱི་ཐོག་ནས་ཨ་རི་དང་དབྱིན་ཇི། ཨོ་སི་ཀྲོ་ལི་ཡ་ལ་དུས་འགྲོའི་ནུས་ཤུགས་ལྡན་པའི་མཚོ་འོག་གྲུ་གཟིངས་མཁོ་སྤྲོད་བྱ་རྒྱུའི་ཐག་གཅོད་ལ་ཧྥ་རན་སི་གིས་མི་འདོད་པ་ཆེན་པོ་བྱེད་བཞིན་པའི་གནད་དོན་ཁག་གི་རྐྱེན་པས། སྲིད་འཛིན་བྷའི་ཏིན་གྱིས་ཨ་མི་རི་ཀའི་ཆེ་མཐོང་སླར་གསོ་བྱ་དགོས་ཀྱི་ཡོད་པ་རེད། It is about rebuilding. ཨ་རིའི་དམག་མི་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་གནད་དོན་དང་། འདིར་ཡུ་རོབ་མངའ་ཁུལ་གྱི་ཡ་ལན་བྱེད་ཕྱོགས་ཀྱི་རྐྱེན་པས། ཨེཊ་ལན་ཊིག་ཕྱོགས་ཁག་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་བྱ་རྒྱུའི་དུས་སྐབས་ཤིག་རེད། འདིའི་རྗེས་སུ་གནད་དོན་དངོས་ཀྱི་ཐོག་ལ་བབས་དགོས་ཀྱི་ཡོད་རེད། དཔེར་ན། གོ་ལའི་ཚ་དྲོད་དང་ཚོང་གཉེར་ཁང་ཚོའི་མ་རྩའི་ཁྲལ་འབབ་བསྡུ་ལེན་བྱེད་ཕྱོགས། དེ་ག་ནང་བཞིན་བུ་ལོན་གྱི་གན་རྒྱར་བསྒྱུར་བཅོས་གཏོང་རྒྱུའི་གནད་དོན་སོགས་ཆགས་ཀྱི་ཡོད་པ་རེད། Is really important. ཚོགས་ཆེན་སྐབས་སུ་སྲིད་འཛིན་བྷའི་ཏིན་གྱིས་ཕྱི་ལོ་2030གོང་ཨ་མི་རི་ཀའི་མཁའ་དབྱིངས་ལ་དུག་རླངས་ནག་པོ་གློད་གཏོང་བྱ་རྒྱུའི་ཚད་གཞི་དེ་50%བར་གཅོག་ཆ་བྱ་རྒྱུའི་ཁས་ལེན་གནང་འཆར་ཡོད་ཅིང་། གོ་ལའི་གནམ་གཤིས་ཀྱི་ཐད་ཨ་མི་རི་ཀས་འགན་འཁུར་གྱི་འགན་འཁུར་ཐུབ་མིན་དེ། ད་ལྟའི་ཆར་འཛིན་སྐྱོང་གི་རྨང་གཞི་འཛུགས་སྐྲུན་དང་སྤྱི་ཚོགས་འདོད་དོན་གྱི་འགྲོ་གྲོན་དང་འབྲེལ་བའི་ཁྲིམས་འཆར་དེ་གཏན་འབེབས་ཐུབ་མིན་ལ་རག་ལུས་ཀྱི་ཡོད་པ་རེད། The president, unfortunately, རྒྱལ་ཁབ་གཞན་ཚོས་གོ་ལའི་གནམ་གཤིས་ཐད་ཁས་ལེན་ཆེ་ཙམ་བྱ་དགོས་པར་གནོན་ཤུགས་སྤྲད་དགོས་ཀྱི་ཡོད་དུས། སྟབས་མ་ལེགས་པ་ཞིག་ལ་སྲིད་འཛིན་གྱི་གནས་སྟངས་འདིས་གཞན་ལ་སྐུལ་འདེད་ཤུགས་ཆེ་བྱེད་ཐུབ་པ་ཞིག་ཡོད་མ་རེད། གནད་དོན་གལ་ཆེ་ཤོས་གཅིག་ནི། རིམ་བཞིན་ནུས་ཤུགས་འབྱུང་ཁུངས་ནས་རྡོ་སོལ་མེད་པ་བཟོ་རྒྱུ་དེ་ཡིན་པ་དང་། དེ་བཞིན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་དུག་རླངས་ཉུང་འཕྲི་བྱ་རྒྱུ་དང་། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གདོང་ལེན་བྱ་རྒྱུར། འབྱོར་ལྡན་རྒྱལ་ཁབ་ཚོས་ལོ་ལྟར་ཨ་སྒོར་ཐེར་འབུམ་100མཁོ་སྤྲོད་བྱ་རྒྱུའི་ཁས་ལེན་བྱ་རྒྱུ་དེ་རེད། 在巴黎协定正式进入 པེ་རིས་ཀྱི་གྲོས་མཐུན་དེ་གཞུང་འབྲེལ་ཐོག་ནས་ལག་བསྟར་བྱ་རྒྱུའི་ཐོག་ལ་བསམ་ན། གནད་དོན་དེ་རིགས་ཐོག་ལ་རྒྱལ་ཁབ་བར་ཡིད་ཆེས་གདེང་འཇོག་ཡོད་མིན་དང་། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་གནམ་གཤིས་དང་འབྲེལ་བའི་ལས་དོན་སྒྲུབ་མིན་ལ་རག་ལུས་ཀྱི་ཡོད་རེད། སྔ་ལོའི་G20གི་ཚོགས་ཆེན་སྐབས་སུ་འབྱོར་ལྡན་རྒྱལ་ཁབ་ཚོས་ནད་ཡམས་ཀྱི་འགོག་ཁབ་ཡོངས་རྫོགས་རྒྱལ་ཁབ་སོ་སོའི་མི་སེར་ཆེད་དུ་གསོག་འཇོག་བྱ་རྒྱུ་ལས་ལྡོག་སྟེ། འཛམ་གླིང་ཡོངས་ལ་བགོ་འགྲེམས་ཐུབ་པ་བྱ་རྒྱུའི་ཁས་ལེན་བྱས་པ་དེ་དོན་འཁྱོལ་བྱུང་ཐུབ་མེད་པ། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། What we would like to see is them to འབྱོར་ལྡན་རྒྱལ་ཁབ་ཚོས་ནད་ཡམས་ཀྱི་སྨན་ཁབ་ཁག་ཀོ་ཝེགས་ལས་འཆར་ཐོག་ནས་རྒྱལ་ཁབ་གཞན་ལ་ཕྱི་གསལ་ནང་གསལ་གྱི་བགོ་འགྲེམས་བྱ་རྒྱུའི་འཆར་གཞི་ཞིག་གསལ་སྟོན་བྱ་དགོས་པ་ང་ཚོས་མཐོང་འདོད་བྱེད་ཀྱི་ཡོད། Very clear timetable. G20དང་COP26གི་ཚོགས་ཆེན་འགོ་མ་བཙུགས་པའི་གོང་ལ། རེས་གཟའ་པ་སངས་ཉིན་སྲིད་འཛིན་བྷའི་ཏིན་གྱིས་ཝེ་ཊི་ཀན་ནང་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་དང་མཇལ་མོལ་གནང་རྒྱུའི་འཆར་གཞི་ཡོད་པ་རེད།